ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་བ། གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ་ད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཤར་དུ་ཨ་མི་རི་ཀ་ལ་ད་ཁྲོ་མ་ཧོག་ལོ་ཡ་འདི་ཅིག་ད་སྤྲད་རོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འབོད་སྐུལ་བསྐྱར་དུ་ཞུས་ཡོད་པ་གཅིག་དང་། གཉིས་པ་དེ་འདྲ་ཡིན་ན་ཌོ་ནལ་ཁྲམ་ཕ་གི་ད་ར་ཤི་ཡ་གི་ཐོག་ལ་རྡུལ་ཕྲན་གྱི་ད་གྲུ་གཟིངས་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་བོ་དེ་ཙམ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་དང་པོ་དེ་འདྲ་ཡིན་ན་ངས་གོང་ཞུས་དང་ཕྱི་ཟླ་10པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཛེ་ལན་སི་ཀི་གིས་ཤར་དུ་ཨ་ནི་ཅིག་ཨ་མི་རི་ཀ་ལ་ཁྲོ་མ་ཧོག་གི་དེ་ཁོ་རང་ཚོ་ལ་གནང་རོགས་ཟེར་ནས་ད་གང་ལྟར་རེ་སྐུལ་ཅིག་མགོ་ནས་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་རྒྱུ་མཚན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་སྲིད་དོན་གྱི་ཆད་པ་བརྒྱབ་པ་དེ་གཙོ་བོ་དེ་སྣུམ་ད་བཟོ་གྲྭ་ཆེ་ཤོས་གཉིས་ཀྱི་ཐོག་ལ་རེད་ནི་ལས་རེད་དེ། ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ད་ལྟ་དམག་འཁྲུག་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ཇེ་ཆེ་ཇེ་སྡུག་ཅིག་མ་གཏོགས་མེད་ཀྱི། དེའི་གི་ཤུགས་རྐྱེན་གང་ཡང་སྤྲད་མི་ཐུབ་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཆེ་ཟེར་གི་རེད་གོ། ཅིག་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་དུས། ད་འདིའི་གི་རྒྱལ་སྤྱི་གི་ཆད་པ་འདིའི་གི་ཕར་རྒྱབ་ལོགས་ལ་ད་མདོར་བསྡུས་པ་ཡིན་ན་ཆད་པ་འདི་ལས་ངན་ཟེར་གི་ཨ་ནི་ཅིག་གོམ་པ་གསར་པ་ཅིག་ངེས་པར་དུ་ལེན་དགོས་རྒྱུ་དེ་འདྲ་གི་ད་ཁོ་རང་གི་རེ་སྐུལ་ཞུས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། འདི་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་རྒྱང་ཐག་རིང་པོ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་དམིགས་བསལ་གི་མཚོན་ཆ་long range ལོ་ཡ། ད་དེའི་ནང་ལོགས་ནས་སྔོན་མ་ནས་ཁོ་རང་ཚོ་གི་རེ་སྐུལ་ཞུས་བསྡད་ཡ་གི་ཁྲོ་མ་ཧོག་ལོ་ཡ་ཅིག་ཡོད་རེད་བ། གང་ལྟར་དེའི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཡུ་ཁུ་རེན་ལ་སྤྲད་རོགས་གྱིས་ཟེར། གལ་སྲིད་དེ་མ་སྤྲད་པ་ཡིན་ན། ཨ་ནི་དེ་མ་སྤྲད་བར་དུ་ལ་ཨ་ནི་ར་ཤི་ཡ་གི་ཅིག་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དང་ཞི་འགྲིག་འོང་རྒྱུ་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་མི་ཡོང་ཡ་མ་ཟད་པའི་གི་ད་ལྟ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ར་ཤི་ཡ་གི་སྣུམ་བཟོ་གྲྭ་ཆེ་ཤོས་གཉིས་ལ་སྲིད་དོན་གྱི་ཆད་པ་བརྒྱབ་པ་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་ད་ལྟ་ག་རེ་ཆགས་ཡོད་རེད་ཟེར་ན། ར་ཤི་ཡ་གི་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་དོན་ཆད་པ་རྒྱབ་འཇོག་འདི་ལ་མཐོང་ཆུང་དང་ཁྱད་གསོད་ཀྱི་ཐོག་ནས་ད་ལྟ་ཨ་ནི་ཅིག་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཟད་པའི་གི་མི་མང་དེ་ཚོ་ནང་ལོགས་ལ་ཡང་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨ་མི་རི་ཀ་དང་ལྷག་པར་དུ་ཌོ་ནལ་ཁྲམ་ཕ་དེ་ལ་མི་དགའ་འཁོན་འཛིན་བྱེད་རྒྱུ་ངོ་རྒོལ་བྱེད་ཡོད་གི་དེ་འདྲ་གི་ད་འདུ་ཤེས་གོང་མཐོར་གཏོང་རྒྱུ་རྣམ་པ་ཤུགས་ཆེན་པོ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ཅིག་ད་རེས་ཀྱི་སྲིད་དོན་ཆད་པ་འདི་བརྒྱབ་པ་དེའི་གི་ཨ་ནི་ཅིག་གང་ཡང་ལམ་ལྷོང་ཡོང་གི་མེད་པ་དེ་ཡིན་དུས་ཙམ་པ། ད་དེའི་གི་དེ་ལས་ལྷག་ཙམ་གི་ངེས་པར་དུ་གོམ་པ་གསར་པ་ཅིག་ལེན་དགོས་རྒྱུ་ལ་ཨ་ནི་ཁོ་རང་གི་རེ་བ་ཆེན་པོ་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ཅིག་བྱས་ན་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན། ད་ལྟ་ཡིན་ན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཧ་ཅང་གི་ད་སྡུག་པ་ཅིག་ནང་ལོགས་ལ་མར་འགྲོ་བཞིན་པ་ཡིན་དུས། ཨ་ནི་ཅིག་བྱས་ན་ད་ཌོ་ནལ་ཁྲམ་ཕ་གིས་ཆི་ཟེར་གི་རེད་གོ། ཁྲོ་མ་ཧོག་ལོ་ཡ་དེ་ཡུ་ཁུ་རེན་ལ་སྤྲད་སྲིད་པ་དང་། དེ་སྤྲད་པ་ཡིན་ན་དེའི་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་དེ་རང་བཞིན་གི་ཨ་ནི་གྲོས་མོལ་བྱེད་རྒྱུ་དང་འདི་རིགས་ཀྱི་ཐོག་ལ་ཨ་ནི་ཅིག་ཡོང་སྲིད་པ་ཅིག་རེད་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་ཡོད་རེད། གཞན་པ་ཅིག་དེ་ང་ཚོ་ཤེས་དགོས་ཀྱི་རེད་ཟེར་ན། སྔོན་མ་ནེ་ཊོ་གི་གཙོ་འཛིན་མཱ་ཁི་རུ་ཏེ་ལོ་ཡ་དེ་དང་ཌོ་ནལ་ཁྲམ་ཕ་གཉིས་ཐུག་ཡོད་རེད། དེ་སྐབས་སུ་ལ་ཡིན་ན་མཱ་ཁི་རུ་ཏེ་ག་རེ་ལབ་ཡོད་རེད་ཟེར་ཙམ་པ། ཌོ་ནལ་ཁྲམ་ཕ་ད་དེ་སྔོན་ཨ་ནི་ཅིག་ཛེ་ལན་སི་ཀི་ཕོ་བྲང་དཀར་པོར་འགྲོ་ནས་སྐད་ཆ་བཤད་པའི་སྐབས་སུ་ཁྲོ་མ་ཧོག་དེ་དུས་ཁོ་ལ་རག་ཡོད་མ་རེད། ཡིན་པ་ཡིན་ན་ཨ་མི་རི་ཀ་སྲིད་གཞུང་ངོས་ནས་དེ་ཡུ་ཁུ་རེན་སྤྲད་ཡ་མིན་ཟེར་ཡ་གི་དེ་འདྲའི་གི་གང་ཡང་ཅིག་མཐའ་མའི་གི་ཐག་གཅོད་ཟེར་ན་བྱུང་ཡོད་མ་རེད། དེ་ཡིན་ཙང་པ་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་དེ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཌོ་ནལ་ཁྲམ་ཕ་གི་ཞབས་ཏུ་དེ་གི་ཐོག་ལ་བསམ་མནོ་གཏོང་ནས་དཔྱད་པ་བྱས་ནས་ཅིག་སྤྲད་སྲིད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་མ་ཟད་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་འདི་སྤྲད་དགོས་ལ་ངེས་པར་ཆེན་པོ་དང་དགོས་གལ་ཆེན་པོ་ཡིན་པའི་གི་དེ་འདྲ་གི་འབོད་སྐུལ་ཞུས་བསྡད་པའི་གི་རྣམ་པ་ཅིག་གི་ཐོག་ནས་བཤད་ཡོང་ནས་བལྟ་བ་ཡིན་ན། འདི་ཨ་ནི་ཅིག་ད་རེས་འབོད་སྐུལ་བསྐྱར་དུ་ཞུས་པ་འདི་གི་ཐོག་ནས་ཅིག་བྱས་ན་ཁྲོ་མ་ཧོག་ལོ་ཡ་དེ་ཨ་ནི་ཅིག་ཡུ་ཁུ་རེན་ལ་རག་སྲིད་དང་མི་སྲིད་ཀྱི་ཐོག་ནས་སྲིད་པ་ལ་ཨ་ནི་ཅིག་བརྒྱ་ཆ་ན་མ་སོང་མང་བ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་བསྡད་འདུག་དེ་ནས་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ད། རྣམ་པ་ཚོ་གི་མཁྱེན་ས་ད་ཉི་མ་ཁ་ཤས་ཀྱི་གོང་དུ་ནང་ལ་ད་ཉི་མ་ལྔ་ཙམ་རིང་ལ་ཕྱི་ཟླ་10པའི་ཚེས་པ་21ནས་25བར་དུ་ལས་ད་ལྟ་ར་ཤི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་དམིགས་བསལ་གྱི་དམག་སྦྱོང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལོགས་ནས་ད་ཁོ་རང་ཚོ་གི་ཅིག་དེ་སྔོན་བྱུང་མ་མྱོང་བ་གི་ལས་སྒྲུབ་ཆེ་ཤོས་ཅིག་འདྲ་ཡིན་ན་ད་རྡུལ་ཕྲན་གྱི་མཚོན་ཆ་འབར་མདེལ། དེའི་གི་ཐོག་ལ་ད་མིང་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པ་དེ་འདྲ་ཡིན་ན། བྷི་རེ་ཝེ་སི་ཊི་ནིག་ལོ་ཡ་འདི་ལས་སྒྲུབ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་ཌོ་ནལ་ཁྲམ་ཕ་གི་དེ་སྔོན་ཡིན་ན་ཨ་ནི་ཅིག་དམག་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་མ་ཡིན་པ་དེ་བྱས་པ་ཡིན་ན་རྙོག་དྲ་ཇེ་ཆེ་མ་གཏོགས་གང་ཡང་འགྲོ་གི་མེད་དུས། ཨ་ནི་དེ་ལས་ལྡོག་སྟེ་ཡུ་ཁུ་རེན་དང་ར་ཤི་ཡ་ཁོ་གཉིས་བར་གྱི་དམག་འཁྲུག་དེ་མཇུག་སྡོམ་ག་འདྲ་རྒྱག་དགོས་མེད་འདི་གི་ཐོག་ལ་པུ་ཏིན་གྱིས་ངེས་པར་དུ་དོ་སྣང་ཆེ་བ་བྱེད་དགོས་རེད་ཟེར་ཡ་གི་དེ་འདྲ་གི་ཁོ་རང་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། ད་དེ་དང་འབྲེལ་བའི་གི་ཁོ་རང་གི་ ཁ་སང་ཕྱི་ཟླ་10པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཁོ་རང་གིས་ཅིག་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་ར་ཤི་ཡ་གི་ཐོག་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ར་ཤི་ཡ་གི་ད་འབར་མདེལ་ཅི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་ཡིན་ད། ད་ད་ལྟ་བར་དུ་བཤད་སྲོལ་བྱས་པ་ཡིན་ན་ཅིག་སྤྱི་ལེ་ད་22000ཙམ་འགྲོ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་ཡིན་པ་ཡིན་ནའི་མཐའ་དོན་ཐོག་ལས་དེ་ག་ཚོད་ཚད་ཅིག་འགྲོ་ཐུབ་གི་ཟེར་མི་དེ་སུ་གཅིག་གིས་སྐད་ཆ་བཤད་མི་ཐུབ་ཡ། རྦད་དེ་ཚད་མེད་པའི་གི་དེ་འདྲ་གི་འགྲོ་ཐུབ་ཡ་གི་ད་རྦད་དེ་ཞེ་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཚད་མེད་རྒྱུ་ཟེར་ནས་འཛམ་བུ་གླིང་ནང་འགྲོ་ཐུབ་རྒྱུ་དང་སུ་གཅིག་ཡོང་གི་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་བཤད་སྲོལ་གི་ཐོག་ནས་དེ་འདྲ་ཅིག་བཤད་འདུག་ལེ་རེད། དེ་ཡིན་ཙམ་པ་ད་ལྟ་ཌོ་ནལ་ཊམ་ཕ་གིས་དེ་དང་འབྲེལ་བའི་གི་ཐོག་ནས་ཅི་བཤད་ཡོད་འདུག་ཟེར་ན། ཨ་ནི་ཅི་ཟེར་གི་རེད་གོ། ཅིག་ད་ལྟ་ཨ་མི་རི་ཀ་གི་རྡུལ་ཕྲན་གྱི་ད་མཚོ་གྲུ་མཚོ་འོག་འགྲོ་མཁན་གྱི་གྲུ་གཟིངས་ཆེན་པོ་གཉིས། གྲུ་གཟིངས་ཆེན་པོ་གཅིག་དེ་འདྲ་ཅིག་ད་ལྟ་ར་ཤི་ཡ་གི་མཚོ་འོག་ལ་ཡོད་རེད་ཟེར། ཨ་མི་རི་ཀ་གི། དེ་ཡིན་ཙམ་པ་ཨ་ནི་ཁོ་རང་ཚོ་ཅིག་འབར་མདེལ་དེ་འདྲ་བརྟག་དཔྱད་བྱས་ནས། ཨ་ནི་ཅིག་ལེ་བར་ཐོག་ནས་བརྩིས་པ་ཡིན་ན་ལེ་བར་8000ཙམ་ལོན་གི་མི་འདུག་ད་དེ་འདྲ་གི་ཐོག་ལ་ཅིག་འགྲོ་ཐབས་བྱེད་དགོས་ཡ། ད་དེ་འདྲ་གང་ཡང་ཅིག་བརྟག་དཔྱད་ཁོ་རང་ཚོ་སྦྱོང་བརྡར་གཏོང་དགོས་མེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་རྡུལ་ཕྲན་གྱི་མཚོན་ཆ་ཁུར་ཐུབ་ཡས་ཀྱི་དེ་འདྲ་གི་ད་མཚོ་འོག་གི་གྲུ་གཟིངས་དེ་འདྲ་ཅིག་ཨ་ནི་ཅིག་ར་ཤི་ཡ་གི་མཚོ་འོག་འགྲམ་ལ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད་ཟེར། དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་དེ་ཚོ་དངོས་སུ་བརྒྱབ་པ་ཡིན་ན་དེ་འགོག་སྲུང་བྱེད་མཁན་གྱི་ཕི་ནང་ལ་གྲ་སྒྲིག་ཨང་སང་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས། ཨ་ནི་ཨ་མི་རི་ཀ་གི་ཅིག་མཚོན་ཆ་དེ་འདྲ་ཅི་ཟེར་གི་རེད་གོ། ཅིག་སྦྱོང་བརྡར་གཏོང་ནས་ཅིག་ད་རྦད་དེ་ལེ་བར་འདྲ་མ་སོང་ན་8000ལྷག་ཙམ་དེ་འདྲ་འགྲོ་དགོས་ཡ་གང་ཡང་ཅིག་མ་རེད། ཕི་ནང་ལ་རྒྱབ་ཆོག་ཆོག་བྱས་ནས་འགྲམ་ཕི་ནང་ལ་བསྡད་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཁོ་རང་གིས་ཅི་བཤད་ཡོང་འདུག་ཟེར་དུས་ཙམ་པ། ཨ་ནི་ད་ཕྱོགས་གཉིས་ཀ་ངོས་ནས་ཅིག་རྩེད་མོ་རྩེ་ཡ་ཟེར་ཡ་གྱུར་བ་དེ་རྩ་བ་ཉིད་ནས་མ་ཡིན་པ། ད་ལྟ་གི་ཅིག་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་ཚོ་སྦྱོང་བརྡར་གཏོང་རྒྱུ་དེ་འདྲ་ཡིན་ན་རྩེད་མོ་གི་རྣམ་པ་ཅིག་གི་ཐོག་ནས་དེ་འདྲ་བྱེད་ཡ་ཅིག་རྩ་བ་ཉིད་ནས་མ་ཡིན་པ། ད་རྡོག་རྡོག་བྱས་ན་ཡིན་ན་ར་ཤི་ཡ་གི་ད་ལྟ་གི་བྱེད་ཡུལ་དེ་ཚོ་ཨ་ནི་ཅིག་རྩེད་མོ་གི་ངོ་བོ་དང་ཡང་ན་ཅིག་སྡིགས་ར་བསྐུལ་རྒྱུ་དེ་འདྲ་གི་རྣམ་པ་ཅིག་ཡིན་དུས། འདི་འདྲ་ཡིན་ན་ཨ་ནི་ཅིག་དཀའ་ངལ་སེལ་རྒྱུ་དང་དེ་འདྲ་གི་ཐབས་ལམ་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ། འདི་ཚོ་ཡིན་ན་ཇག་ཆུང་གི་ལས་ཀ་འདྲ་ཅིག་ཡིན་ཚུལ་ཁོ་རང་གིས་ད་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་ར་ཤི་ཡ་གི་དེ་འདྲ་གི་དམག་གི་སྦྱོང་བརྡར་བྱས་ནས་ཅིག་མང་པོ་ཞེ་པོ་བཏོན་དགོས་རྒྱུ་དེ་ཚོ་གནད་འགག་གང་ཡང་མ་རེད། དེ་ཚོ་ཡིན་ན་རྩེད་མོ་རྩེ་མཁན་འདྲ་ཅིག་དང་། ཨ་ནི་ཅིག་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་ཡ་ཅིག་མ་གཏོགས་གང་ཡང་མ་རེད། ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་མཚོན་ཆ་ཧ་ལས་པ་གི་ཞེད་སྣང་ཚ་པོ་དེ་འདྲ་ཡོད་རེད་དེ། འདི་ཚོ་ནང་ཅིག་སྦྱོང་བརྡར་དྲང་མོ་གཏོང་རྒྱུ་དེ་འདྲ་ཅིག་མི་ལ་ངོ་དགོས་རྒྱུ་ཟེར་ཡ་ཅིག་རེད་པ། ཆོ་འདྲ་གང་ཡང་མེད། རྒྱུན་དུ་ནས་ཁོ་རང་ཚོ་ཨ་ནི་ཅིག་མཚོན་ཆ་དེ་ཚོ་ཅིག་སྦྱོང་བརྡར་གཏོང་ནས་ཅིག་གྲ་སྒྲིག་ཨང་སང་ཡོད་ཚུལ་གི་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་དམིགས་བསལ་གི་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ཡག་གི་ད་མཚོ་འོག་གི་གྲུ་གཟིངས་དེ་འདྲ་ར་ཤི་ཡ་གི་མཚོ་འོག་ལ་ཡོད་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡ་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་དེ་གིས་ཨ་ནི་དེ་ལ་དམིགས་བསལ་གྱི་ཕྱག་ལས་རྒྱབ་རྒྱུ་དང་དེའི་རྗེས་སྐད་ཆ་བཤད་བསྡད་པ་ཙམ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལ་གང་ཡང་ཡོང་རྒྱུ་མེད་པའི་གི་དེ་འདྲ་གི་དམིགས་བསལ་གྱི་འཕྱ་སྨོད་ཀྱི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ཅི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱི་སྐད་ཆ་གཞན་པ་ཅིག་ག་རེ་བཤད་ཡོད་འདུག་ཟེར་ན་ཙང་། ཅིག་ར་ཤི་ཡ་གི་ཕྱོགས་ནས་ཁ་ཞེ་གཉིས་མེད་ཀྱི་དངོས་གནས་དྲང་གནས་ཀྱི་ད་ཅིག་ཡུ་ཁུ་རེན་དང་ཁོ་གཉིས་བར་ལ་ཞི་བདེ་འོང་རྒྱུ་གི་ཅིག་དེ་འདྲ་གི་བསམ་པ་རྣམ་དག་ཅིག་གི་ཐོག་ནས་ཐག་གཅོད་མ་བྱུང་བར་དུ་ལས་ཨ་ནི་ཁོ་པུ་ཏིན་ཐུག་ཡ་ལ་ད་རྩ་བ་ཉིད་ནས་ཅི་ཟེར་གི་རེད་གོ། ཅིག་གྲ་སྒྲིག་མེད་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡ་བ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་ཌོ་ནལ་ཊམ་གྱི་ཅིག་དམག་འཁྲུག་མཇུག་མི་སྒྲིལ་ཡ་གི་དེ་ད་མངོན་འགྱུར་བྱུང་ནས་དངོས་གནས་དྲང་གནས་ཀྱི་མཇུག་མི་སྒྲིལ་ཡ་དཀའ་ངལ་ཆེ་ཤོས་བཟོ་བསྡད་མཁན་དེ་ན་ར་ཤི་ཡ་ཡིན་པ་གི་ད་ཧ་གོ་བའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་དེ་ད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དམག་འཁྲུག་བྱེད་ཡ་ཅིག་དེ་འདྲ་གི་རྣམ་པ་ཅིག་གི་ཐོག་ནས་ཁོ་རང་ཚོ་ཆོད་སེམས་བརྟན་པོ་ཅིག་གི་ཐོག་ནས་ཨ་ནི་ཅིག་དེ་འདྲ་ཅིག་བྱུང་ན་མ་གཏོགས་པའི་གི་ཨ་ནི་ཁོ་རང་པུ་ཏིན་ད་ག་ཚོད་ཐུག་གི་མེད་ཟེར། དེ་ཡང་གཙོ་བོ་དེ་འདྲ་ཐུག་པ་ཡིན་ན་དུས་ཚོད་འཕྲོ་བརླག་མ་གཏོགས་གང་ཡང་མི་འགྱུར་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་དང་མཉམ་དུ་ཌོ་ནལ་ཊམ་ཕ་གིས་ཅི་བཤད་ཡོད་འདུག་ཟེར་ན། ད་ད་ལྟ་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་དམག་འཁྲུག་སེལ་ཡ་ལ་ད་ཨ་མི་རི་ཀ་དང་ཅི་ཟེར་གི་རེད། ར་ཤི་ཡ་གཉིས་དེ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་དུས། ད་ལྟ་བར་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་ལས་ཀ་ཆེན་པོ་ཅིག་བྱེད་ཐུབ་ཚུལ་ཁོ་རང་གི་རེ་བ་ལ་ཨ་ནི་ཅིག་དེའི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འགན་ཅིག་ཁུར་ནས་ཨ་ནི་ཅིག་ཁོ་གཉིས་བར་ལ་དམག་འཁྲུག་བྱེད་ཐབས་བྱས་པ་ཡིན་ན་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཡོད་ཚུལ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ད་ང་ཚོ་བསམ་བློ་གཏོང་དགོས་ཀྱི་ཅིག་དེ་ག་རེ་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲའི་ཁོ་གཉིས་བར་ལ་དམག་འཁྲུག་ཞི་འགྲིག་འོང་རྒྱུ་ལ་འདོད་པ་ཡོད་རེད་དང་མ་རེད་ཟེར་དུས་ཙམ་པ་འདོད་པ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་རེད། སྔོན་མ་ར་ཤི་ཡ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པའི་སྐབས་སུ་འདི་གི་རྒྱབ་ལོགས་རྐུ་མ་བྱེད་མཁན་ཡོད་ན་མེད་ན་ཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ཡོད་རེད་བ། དེ་ཡིན་ཙམ་པ་དེའི་གི་ཐོག་ནས་ཨ་ནི་ཅིག་འདོད་པ་མེད་པ་དང་། གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་ གི་ཐོག་ལ་དམག་རྒྱག་དགོས། ར་ཤི་ཡ་ལ་མཚོན་ཆ་གི་ཐོག་ནས་ཡིན་ན་ར་དམག་གི་ཐོག་ནས་ཡིན་ན་ར་གང་ཅིག་གི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་དཔལ་འབྱོར་གི་ཐོག་ནས་ཡིན་ན་ར་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དེ་རྒྱ་ནག་དམར་པོ་གུང་ཁྲན་གྱི་སྲིད་གཞུང་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་དེའི་འདོད་པ་ཡོད་མེད་ཀྱི་ཐོག་ནས་བཤད་པ་ཡིན་ན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་པ་མ་ཟད་པའི་གི་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྐད་ཆ་ཅིག་ཅི་བཤད་རེད་ཟེར་ཙམ་པ་ཁོ་རང་ཚོ་དེ་ད་ལྟ་དམག་འཐབ་ཀྱི་དེ་ར་ཤི་ཡ་གི་ཐོག་ལ་རེད་མ་གཏོགས་པའི་གི་ཡུ་ཁུ་རེན་ལ་དམག་འཐབ་རྒྱུ་གི་དེ་འདྲ་གི་འདོད་པ་རྩ་བ་ཉིད་ནས་མེད་ཚུལ་དེ་ཤེས་ས་ཅི་ཟེར་གི་རེད་གོ་ཅིག་མངོན་གསལ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདོད་པ་ངོ་མ་ཡོད་པའི་དབང་དུ་བཏང་བ་ཡིན་ན་འདི་ཡུ་ཁུ་རེན་གྱིས་ཁས་ལེན་གི་རེད་དམ་མ་རེད་ཟེར་བའི་དོན་དུ་ཡུ་ཁུ་རེན་གྱིས་ཁས་ལེན་དང་མི་ལེན་གྱི་ནང་ལོགས་མི་ལེན་པ་ལས་ཅི་ཟེར་གི་རེད་གོ་ཅིག་བརྒྱ་ཆ་ན་མ་སོང་ན་མང་བ་ཅིག་ཡོད་བསྡད་པ་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་དེ་སྔོན་ད་ཕལ་ཆེར་དབྱིན་ཇིའི་རྒྱལ་ཁབ་ནས་བཟང་ཤོས་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་དེ་ཚོ་ཚོགས་པའི་སྐབས་སུ་ལ་ཛེ་ལན་སི་ཀིས་སྐད་ཆ་ག་རེ་ཡོད་ལབ་ཡོད་རེད་ཟེར་ཙམ་པ་ད་ར་ཤི་ཡ་གི་རྒྱབ་ལོགས་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ལངས་གི་ཡོད་པ་མ་ཟད་པའི་གི་རྒྱལ་ཁ་ཐོབ་རྒྱུ་དེ་ཁོ་རང་ཚོ་ཤོག་རེད་མ་གཏོགས་པའི་གི་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་འདོད་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་སྐྱོན་བརྗོད་ཧ་ཅང་གི་ཆེན་པོ། ཁོང་ཚོ་ལ་ཡིན་ན་ཐ་ན་མཚོན་ཆ་དེ་ཚོ་བཙོང་རོགས་བྱེད་གི་མེད་པའི་གི་དེ་འདྲ་གི་གནས་ཚུལ། ཨ་ནི་ར་ཤི་ཡ་ལ་ཡིན་ན་ད་མཚོན་ཆ་གི་ཐོག་ནས་ཡིན་ན་དཔལ་འབྱོར་གི་ཐོག་ནས་ཡིན་ན་དམག་མི་གི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་སྔོན་མ་ནས་ཡིན་ན་ཡུ་ཁུ་རེན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཅིག་བར་འདུམ་བྱེད་ཡ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ཁས་ལེན་རྒྱུ་དང་ཡིད་ཆེས་གང་ཡང་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་ཌོ་ནལ་ཁྲམ་ཕུ་གི་དེ་འདྲ་བཤད་པ་ཙམ་རེད་མ་གཏོགས་པའི་དོན་དངོས་ཐོག་ནས་ཐུག་ས་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཡིན་དུས་ཡ་ཁས་ལེན་ས་རེད་དམ་མ་རེད་ཀྱི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་གྱི་ཕྱོགས་ནས་ཁས་མི་ལེན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྔོན་མ་ནས་སྟོན་ཚར་དུས་ད་ལྟ་ཡིན་ན་ཁོ་རང་ཚོ་གི་ལངས་ཕྱོགས་དེ་དེ་འདྲ་གི་ཞིག་ལྡོག་ལ་བསྡད་དེ་ཡོད་པའི་གི་རྣམ་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཀྱི་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་གཞུང་ཞིག་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། བསྟན་བསྡད་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།